ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། རྩོམ་པ་པོ་ཆུང་ཚེ་རིང་ལགས་དང་ཐའེ་ཝན་དོན་གཅོད་ཀྱི་དྲུང་ཆེ་བསོད་རྡོར་ལགས་རྣམ་པ་གཉིས་ནས་བརྩམས་གནང་བའི་བོད་མི་མང་ཁྱིམ་གཅེས་ཀྱི་ལྕགས་སྒྲོག་ཅེས་པའི་རྒྱ་ཡིག་གི་པར་མ་དེ་ཉེ་ཆར་ཐའེ་ཝན་ནང་དུ་པར་སྐྲུན་གནང་འདུག་དེས་ན་དེ་རིང་གི་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་དེབ་འདིའི་རྩོམ་པ་པོ་བསོད་རྡོར་ལགས་སུ་རྒྱ་ཡིག་གི་དཔེ་དེབ་དེའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། བསོད་རྡོར་ལགས། ཐོག་མ་དེ་རིང་ཁྱེད་རང་སི་ཀའིཔ་དྲ་ལམ་བརྒྱུད་ནས་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་ཕེབས་པར་ཐུགས་རྗེ་གནང་ཞུ་རྒྱུ་དང་། ད་བོད་མི་མང་ཁྱིམ་གཅེས་ཀྱི་ལྕགས་སྒྲོག་ཅེས་པའི་དེབ་དེ་ཡིན་ན་ད་ལོ་20་ཙམ་གྱི་གོང་ལ་ཁྱེད་རང་དང་ཆུང་ཚེ་རིང་ལགས་རྣམ་པ་གཉིས་ནས་བོད་ཡིག་ནང་དུ་བརྩམས་གནང་ཡོད་པ་དང་། ད་ཉེ་ཆར་ཆིངས་དེ་བཞག་ནས་ལོ་70་འཁོར་བའི་དུས་དྲན་དང་སྟབས་བསྟུན་ནས་རྒྱ་ཡིག་ནང་དུ་ཕབ་བསྒྱུར་གནང་རྗེས་པར་སྐྲུན་གནང་འདུག་ད་དེབ་དེ་ཡིན་ན་ད་ཅིག་གཙོ་བོ་རྒྱ་ནག་དམར་ཤོག་གི་བཙན་དབང་གི་འོག་ནས་བོད་དང་རྒྱ་ནག་གཉིས་བར་བཞག་པའི་ཆིངས་ཡིག་དོན་ཚན་17་ཞེས་པ་དེ་ལ་ཅིག་ཉམས་ཞིབ་གནང་བའི་ཆེད་དེབ་ཅིག་ཡིན་པ་དང་། དམིགས་བསལ་ད་ཅིག་ཆིངས་ཡིག་དེ་བཞག་པའི་བརྒྱུད་རིམ་ཆ་ཚང་དང་། ད་སྐབས་དེ་དུས་ང་རང་ཚོའི་བོད་ཕྱོགས་ཀྱི་སྐུ་ཚབ་རྣམ་པས་ཀྱི་དོན་ཚན་ག་རེ་བཏོན་གནང་ཡོད་མེད་དང་། ད་ཆིངས་ཡིག་དེ་གི་རིན་ཐང་ལ་སོགས་པ་ད་ནང་དོན་ཞིབ་ཕྲ་མང་པོ་ཞིག་གི་ཐོག་ནས་ཞིབ་འཇུག་དང་དཔྱད་པ་གནང་འདུག་དེས་ན་ཐོག་མ་དེ་ལ་བཀའ་འདྲི་ཞུ་ཡ་ཅིག་ལ། ད་ཁྱེད་རང་རྣམ་པ་གཉིས་ནས་དེབ་དེ་བརྩམས་པ་དང་ཅིག་རྒྱ་ཡིག་ནང་དུ་ཕབ་བསྒྱུར་གནང་བའི་གི་དགོས་པ་རྒྱུ་མཚན་དེ་ག་རེ་གཟིགས་ཡོད་ན། ལགས་སོ། ད་སྐབས་དེ་དུས་གཅུང་ལགས་ཀྱིས་གཙོ་བོ་འགན་འཁྱེར་བྱས། ཨ་ནི་2011་ལོ་ལ་ཨ་ནི་ཅིག་བོད་ནང་ལོགས་རེད། རྒྱ་ནག་རེད། ད་ཅིག་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་50་དང་། ཨ་ནི་ཅིག་ཆིངས་ཡིག་དོན་ཚན་17་བཞག་ནས་ད་ལོ་50་དེ་འདྲའི་འཁོར་ཡག་ལ། ཨ་ནི་མཛད་སྒོ་ཆེན་པོ་ཞེ་པོ་ཅིག་བྱེད་ཡག་གི་དེ་འདྲ་གི་ད་དེ་དུས་སྐབས་དེ་དུས་དྲ་རྒྱ་དེ་ཚོ་ཡང་ཨ་ནི་ཅིག་ཐོག་མར་ཐོན་པའི་སྐབས་ནས་ང་ཚོས་འདུག་སེ་ཤེས་པ་རེད། ཨ་ནི་རྒྱ་ནག་གི་ལུགས་སྲོལ་དེ་ཚོ་ན་ད་ཅིག་ལོ་རྒྱུས་ཡིན་ན་རེད། ཅིག་མི་གཅིག་གི་མི་ཚེའི་ལོ་རྒྱུས་ཡིན་ན་རེད། ལོ་50་50་ས་དེ་ཅིག་རེར་འཁོར་དུས། ཨ་ནི་དེའི་སྒང་ལ་ད་ཅིག་སྲུང་བརྩི་དང་དྲན་གསོ་བྱ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་དུས་ཙམ་པ། ཨ་ནི་གཅུང་ལགས་ང་གཉིས་བསམ། ད་ང་གཉིས་དེ་དུས་ཧྲང་རང་རེད་འདུག་སེ་བྱས་བྱས་བྱས། ད་རྒྱ་ནག་ནས་དེ་འདྲས་རེ་བྱེད་ཀྱི་འདུག་ག་ད་ཏན་ཏན་རྒྱ་ཆེན་པོ་ཞེ་པོ་བྱེད་ཀྱི་རེད། ད་ང་རང་གཉིས་ཅིག་རྩོམ་ཡིག་རེ་ཞིག་བྲིས་གས། ང་རང་གཉིས་ཕར་ཚུར་སྐད་ཆ་རེ་ཞིག་བྱུང་བ་རེད། རེད་རེད་ཟེར་བྱས་མི་ཤེས། དང་པོ་ང་གཉིས་གཉིས་ཆ་ལ་ཅིག་དེ་འདྲས་ཀྱི་བྲིས་ཡག་གི་སྤོབས་པ་ཟེར་གྱི་ཡོད་མ་རེད། ད་ད་རེས་ཀྱི་དྲི་བ་དེ་ག་འདྲས་ཅིག་ཡོད་ན་བྱེད་དུས་ཙམ་པ། ད་རྒྱ་ནག་ནས་ལོ་50་ཞེ་པོ་སྲུང་བརྩི་བྱེད་ཀྱི་རེད། ཨ་ནི་དེ་ང་རང་ཚོས་རྒོལ་གཏམ་བྱེད་ཡག་ཅིག་ལ་དམིགས་ནས་འདུག་བྱས་ནས། ཨ་ནི་ཏག་ཏག་ད་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་ཨ་ནི་ཅིག་དེ་དུས་ཀྱི་ཆ་རྐྱེན་ད་ལྟ་ནང་བཞིན་ཡག་པོ་ཡོད་མ་རེད། དཔྱད་གཞིའི་ཡིག་རིགས་དཀོན་པོ་རེད། དེ་ལས་ད་ཕར་ཚུར་དཀའ་ལས་རེ་ཅིག་བརྒྱབ་ནས། ཨ་ནི་ད་ལྟ་ད་གོང་དུ་གསུངས་པའི་དེབ་དེ་ད་ལོ་20འི་གོང་ལ་འདུག་སེ་ཐོན་པ་རེད། ཨ་ནི་ད་ད་ལོ་ལོ་70་འགྲོ་དུས་ཙམ་པ་ཡང་རྒྱ་ནག་ནས་ལོ་ད་གོང་དུ་ཞུས་པའི་དེ་ཚོ་ཡང་ག་ལ་གང་འཚམ་གྱི་འདི་བྱེད་དུས་ཙམ་པ། ཡང་ང་དང་གཅུང་ལགས་ད་སྐད་ཆ་བྱས་བྱས། ད་འདི་རྒྱ་ཡིག་ནང་ཅིག་ཐོན་ཐུབ་ན་ཡག་པོ་འདུག་ལྷག་པར་དུ་དེང་སང་ཐའེ་ཝན་ནང་འདི་ཐོན་པ་ཡིན་ན། རྒྱ་ནག་ནས་ད་ཐའེ་ཝན་ལ་ཞི་བའི་ཅིག་བྱེད་ཡ་ད་ཧོང་ཀོང་བྱེད་ཀྱི་ཡོད་རེད་ཟེར་བྱས། ང་གཉིས་ཀྱིས་ལོ་གཅིག་གི་གོང་ནས་གྲོས་བསྡུར་བྱས་བྱས། ཨ་ནི་ད་དོན་གྲུབ་རྡོ་རྗེ་ལགས་ལ་རེ་བ་ཞུས། ཁོ་རང་གིས་ཁས་ལེན། ང་ཚོ་འདུག་སེ་བྱས་བྱས། ད་ལོ་70འི་སྐབས་ལ་ཏག་ཏག་ཐོན་ཐུབ་པ་རེད། ད་ཡིན་པས་ན་ནད་ཡམས་ཀྱི་རྐྱེན་བྱས་ཁ་སང་དེབ་གསར་པ་དབུ་འབྱེད་མཛད་སྒོ་དང་འདི་ག་ད་ངང་འཐེན་ཞུ་དགོས་ཁེལ་སོང་། ལགས་སོ། ད་དེབ་དེ་བརྩམས་གནང་དུས་ལ་ད་ཁྱེད་རང་རྣམ་པ་གཉིས་ནས་ལོ་རྒྱུས་ཀྱི་རྒྱུ་ཆ་མང་པོ་ཅིག་ལ་ཁུངས་བཅོལ་ཡོད་པ་དང་། དེ་ག་ནང་བཞིན་ད་སྐབས་དེ་དུས་ང་རང་ཚོའི་བོད་ཕྱོགས་ཀྱི་སྐུ་ཚབ་འགའ་ཤས་དང་བཀའ་མོལ་བྱུང་ནས། ཅིག་དཔྱད་གཞི་གནང་ནས་ད་སྐུ་ལས་མང་པོ་ཅིག་བསྐྱོན་ནས་ཅིག་བརྩམས་གནང་བའི་དེབ་ཅིག་ཡིན་དུས། ཁྱེད་རང་གིས་ད་ཅིག་དེབ་དེ་གི་ནང་དོན་གཙོ་བོ་དེ་ག་རེ་ཡིན་ན་དེ་སྐོར་ནས་ངོ་སྤྲོད་ཅིག་གནང་དང་། ལགས་སོ། ད་དེབ་དེ་ནང་གཙོ་བོ་གོང་དུ་ཞུས་པ་ནང་བཞིན་གཅུང་ལགས་ཀྱིས་མར་བཀོད་ཡག་དེ་ད་ལེའུ་ཟེར་ན་ཅིག་དོན་ཚན་ཆེ་བ་བཞི་ཅིག་བཀོད་ཡོད་རེད། ང་གཉིས་ལེའུ་བཞིའི་ནང་ནས་ད་ལེའུ་དང་པོ་དེ་ཨ་ནི་ཅིག་གཙོ་བོ་རྒྱ་ཡིག་དང་རྒྱ་མི་རིགས་རྒྱ་ནག་གཞུང་ནས་ཡོད་པའི་ཨ་ནི་ཡིག་ཆ་བལྟས་བྱས། ད་ག་རེ་ཟེར་ན་རྒྱ་ནག་ནས་ག་དུས་ཡིན་ན་བོད་དེ་རྒྱ་ནག་གི་མངའ་ཁོངས་རེད། ཨ་ནི་གཅིག་ཟེར་ན་སོག་པོ་ཡོན་ཀན་རེད་ཟེར་ན་གནའ་སྔ་མོ་ནས་རེད་ཟེར་ན་ཐང་གོ་ནས་རེད། ད་འདྲ་མ་འདྲ་བཤད་བྱས་རྡོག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 ་ག་རེ་བཤད་དགོས་རེད་ཟེར་ན་བོད་དེ་རྒྱ་ཁོངས་མངའ་ཁོངས་ཡིན་པ་ཞེ་པོ་སྒྲུབ་དགོས་རེད། ད་ལེའུ་དང་པོ་དེ་ཨ་ནི་གོང་གསལ་གྱི་ད་རྒྱལ་རབས་འདི་གས་དང་ཨ་ནི་བོད་དེ་ཐ་དད་ཡིན་པ་འདི་གཙོ་བོ་གཅིག་བྱས་པ་རེད། ད་ལེའུ་གཉིས་པ་འདི་གཙོ་བོ་ཨ་ནི་ད་དངོས་སུ་བབས་པ་ཆིངས་ཡིག་དོན་ཚན་17་ཟེར་དེ་ད་བཞག་ཡག་གི་བརྒྱུད་རིམ་ག་རེ་ཟེར་ན། ཨ་ནི་ཆབ་མདོ་ཡར་བཙན་འཛུལ་བྱས་པ་དང་། ད་རྡོ་རྗེ་ཁོ་རང་རྣམ་པ་ཚོ་མི་སྒེར་ཅིག་རྒྱ་མིའི་དམག་མིའི་འོག་ལ་ལྷག་ནས། ཨ་ནི་ཅིག་གྲོས་མོལ་བྱེད་ཡག་དང་བོད་གཞུང་གི་སྐུ་ཚབ་ཕྱི་རྒྱལ་ཁག་ལ་དེ་བ་རྒྱབ་སྐྱོར་ཐད་ཀར་ཕྱིན་པ་དང་། དེ་འདྲའི་བྱས་བྱས་ད་ཆིངས་ཡིག་དོན་ཚན་17་མ། སྐུ་ཚབ་ཚོ་པེ་ཅིན་བར་དུ་མ་ཕེབས་པའི་བར་དུ་ལ་ཕར་ཚུར་ཏར་འཕྲིན་བཏང་བ་དང་འབྲེལ་བ་བྱས་པ་དང་ས་གནས་བྱས་དེ་གས་དེ་ག་ལ་གང་འཚམ་ཅིག་ཞིབ་ཅིང་ཕྲ་བ་ཅིག་ལེའུ་གཉིས་པ་དེ་ནང་ཡོད་རེད། ད་ལེའུ་གསུམ་པ་དེའི་ནང་ལ་ཨ་ནི་གཙོ་བོ་ད་སྐུ་ཚབ་ཚོ་ད་པེ་ཅིན་ལ་སླེབས་ནས་ཨ་ནི་ ཕར་ཚུར་དོན་ཚན་17བཞག་པའི་ཚོགས་འདུ་དང་པོ་གཉིས་པ་གསུམ་པ་གོང་ལ་ཞུས་པ་ནང་བཞིན་འོ་དེ་འདྲས་བྱས་ཨ་ནི་བྱས་བྱས་ད་དེའི་བརྒྱུད་རིམ་དེ་ག་དེ་ད་ཚོགས་འདུ་དངོས་སུ་ད་མི་ག་པེ་ཅིན་ལ་ཡོད་པ་བུ་དོ་གི་རེད། ད་ལེའུ་བཞི་པ་དེ་ཨ་ནི་ཚོགས་འདུ་ག་རེ་51ཟླ་བ་5པའི་ཚེས་པ་23ལ་ད་མཐའ་མའི་མིང་རྟགས་བཀོད་ཚར་བའི་རྗེས་ནས་ཨ་ནི་ད་ཐབས་ཤེས་མེད་པ་བྱས་ནས་ཨ་ནི་བོད་གཞུང་ནས་ད་མི་ཚེ་མི་སྡུག་གི་ད་རྒྱ་ནག་གཞུང་ལ་མཉམ་གནས་བྱས་བྱས་ལོ་8ཙམ་མཉམ་གནས་བྱས་པའི་བར་དུ་ལ་ཨ་ནི་དོན་ཚན་17གྱི་དེ་གའི་ག་འདྲས་ག་འདྲས་སེ། ད་བརྡལ་བཤིག་བཏང་ཡོད་མེད་དང་དེ་གས་དེ་བྱས་གཙོ་བོ་འོ་དེ་ཟེར་བྱས་ལེའུ་འདི་རེད། འདིའི་ནང་གི་ད་དཔྱད་གཞིའི་ཡིག་རིགས་དེ་ག་ཚང་མ་ཅིག་སྐབས་དེའི་ཕྱི་རྒྱལ་ལ་བྲོས་ཕེབས་པའི་སྐུ་ཚབ་ཚོགས་པ་རེད། ཡང་བོད་ནང་ལ་བཞུགས་པའི་ད་ང་ཕོད་རྣམ་པ་ཁོང་རྣམ་པ་རེད། ཨ་ནི་འབའ་པ་ཕུན་ཚོགས་དབང་རྒྱལ་གསུང་རྒྱུ་རེད། ཨ་ནི་ཡང་སྐབས་དེའི་རྒྱ་ནག་གི་ད་དམག་མི་རེད་སྐུ་ཚབ། ད་སྐབས་དེའི་མི་སྣས་ཆིངས་ཡིག་དོན་ཚན་17གྱི་སྔ་རྗེས་དང་འབྲེལ་བ་ཡོད་པའི་མི་ཚོའི་ཉིན་ཐོ་དང་ལོ་རྒྱུས་ཡིག་ཆ་ད་འདི་གས་འདི་ཨ་ནི་ད་ཡིག་ཆ་དེ་ཚོ་སོ་སོ་སོ་རྒྱ་གར་ནང་ནས་ཟེར་ན་ཏི་ཡི་ཧྲོ་ཙི་ལའོ་ས་དེར་བ་ག་སོགས་རེད། ད་ཡིག་ཆ་ཨང་དང་པོ་དོ་བདག་རང་གིས་དངོས་སུ་མྱངས་པའི་འོ་དེ་འདྲས་ཀྱི་ཡིག་ཆ་དེ་འདྲས་ལ་གཞི་བཞག་བྱས་ཨ་ནི་གོང་གི་སྡེ་ཚན་དེ་གས་ང་ཚོས་རྒྱ་ནག་ནས་སྐབས་དེ་དུས་ག་འདྲས་སེ་བྱས་འདུག་དེ་བོད་པའི་ཕྱོགས་ནས་ག་འདྲས་སེ་བྱས་འདུག་དེ་གས་དེ་ཧ་ལམ་ཅིག་ང་གཉིས་ཀྱིས་དེ་ལུང་དྲངས་བྱས་ཨ་ནི་ལུང་དྲངས་ས་དེ་གས་གོང་ཟེར་བའི་ཁུངས་གཏུགས་མི་སྣ་དེ་ཚོའི་ཡིག་ཆ་ལུང་དྲངས་བྱས་མར་རིམ་པས་བྱས་བྱས་བཀོད་བྱས་དེ་འདྲས་ར་ཅིག་རེད་ནང་དོན་གཙོ་བོ། ད་ནམ་རྒྱུན་རྒྱ་ནག་གི་དྲིལ་བསྒྲགས་ནང་ལོགས་ལ་ཡང་ད་ཆིངས་ཡིག་དེ་གི་འབྲུ་དོན་ཁག་དེ་རྩ་བ་ནས་ཡོང་གི་མི་འདུག་ད་དེ་ཅིག་རྒྱ་ནག་ཁོ་རང་ཚོ་ལ་ཅིག་བདེ་པོ་དེ་འདྲ་མེད་པ་དེ་འདྲ་ཡིན་ས་རེད། དེ་ན་བསོད་རྡོར་ལགས་ནས་ཅིག་ཆིངས་ཡིག་གི་ནང་དོན་དང་ད་དེའི་ནང་ལོགས་ལ་ཡང་ཅིག་ཟུར་བཀོད་ཀྱི་ཡིག་ཆ་ཁ་ཤས་ཅིག་ཡོད་རེད། དེ་ག་ནང་བཞིན་ད་སྐབས་དེ་དུས་ང་རང་ཚོ་བོད་ཕྱོགས་སྐུ་ཚབ་རྣམ་པས་ཀྱིས་ཅིག་དོན་ཚན་ག་རེ་བཏོན་གནང་ཡོད་མེད་དེ་སྐོར་ནས་ངོ་སྤྲོད་ཅིག་གནང་དང་། གོང་དུ་གསུངས་པ་ད་ག་རང་རེད། ད་རྒྱ་ནག་གཞུང་ནས་ད་ལྟ་བར་དུ་ཨ་ནི་ཅིག་བོད་འདི་རྒྱ་ནག་མངའ་ཁོངས་ཡིན་པ་གནའ་སྔ་མོ་ནས་རེད་ལབ་ན་འདྲ། སོག་པོ་སྐབས་ནས་རེད་ལབ་ན་འདྲ། ག་འདྲས་སེ་ལབ་པ་ཡིན་ན་མིན་ན་ཡིག་ཆའི་ཐོག་ནས་ཧ་ལམ་ད་ག་ཚོད་རེད་ཁྲིམས་དང་མཐུན་པའི་ཐོག་ནས་བོད་འདི་རྒྱ་ནག་གི་མངའ་ཁོངས་ཀྱི་ཧ་ལམ་ད་ཁྲིམས་མཐུན་གྱི་ཡིག་ཆ་གས་སྟོན་ཡག་ཡོད་མ་རེད། ད་ཡོད་པ་དེ་ད་ཆིངས་ཡིག་དོན་ཚན་17དེ་དངོས་སུ་ད་ཡིག་ཆ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ཡིག་ཆ་དེ་ཆགས་དུས་ཙམ་པ་ད་ང་རང་ཚོ་གོང་ལ་གསུངས་སོང་། རྒྱ་ནག་ནས་དེ་གཅིག་བཤད་པའི་མི་ཤེས་ནང་དོན་དང་བཞག་པའི་དེའི་བར་དུ་བགྲོ་གླེང་བྱེད་ཀྱི་ཡོད་མ་རེད། ག་དུས་ཡིན་པ་ཡིན་ན་ཨ་ནི་གཅིག་བོད་ཞི་བས་བཅིངས་འགྲོལ་བཏང་པ་དེ་ཆིངས་ཡིག་དོན་ཚན་17དེ་གལ་ཆེན་པོ་ཡིན་པ། གལ་ཆེན་ཡག་ཡིན་པའི་ཨ་ནི་རྒྱུ་མཚན་གུ་སུ་བཀོད་ཀྱི་ཡོད་རེད་ཟེར་ན་ཁྲིམས་མཐུན་ཡིན་པ། ཁྲིམས་མཐུན་ཡིན་པ་དེ་ག་འདྲས་རེད་ཟེར་ན་ཨ་ནི་གཅིག་བོད་པའི་ཕྱོགས་ནས་ཨ་ནི་བོད་ལ་བཅིངས་འགྲོལ་བཏང་རོགས་ཞེས་ལབ་པའི་ཏར་ཡིག་འབྱོར་བ་དེ་དང་པོ་དེ་བརྩི་གི་ཡོད་རེད། གཉིས་པ་དེ་ཨ་ནི་བོད་ཀྱི་ད་ག་སོགས་རེད་ཨ་ནི་དབང་ཚད་ཆ་ཚང་ཡོད་པའི་སྐུ་ཚབ་ནས་ཨ་ནི་མོས་མཐུན་བྱས་བྱས་མིང་རྟགས་བཀོད་པ་ཡིན་དེ་བཤད་ཀྱི་ཡོད་རེད། དེ་བཤད་པས་མ་ཚད་ཨ་ནི་རྗེས་ལ་བོད་གཞུང་ནས་ཨ་ནི་ཆིངས་ཡིག་དོན་ཚན་17ལ་མོས་མཐུན་གྱི་ཏར་འཕྲིན་འབྱོར་བ། འོ་ད་དེ་གས་འདི་རོབ་རོབ་རོབ་ཏུ་བཤད་བྱས་ཨ་ནི་ཆིངས་ཡིག་དོན་ཚན་17ཟེར་དེ་ཁྲིམས་མཐུན་ཡིན་པ་དུ་བཤད་ཀྱི་ཡོད་རེད། ད་དུ་བཤད་དུས་ཙམ་པ་བོད་ཀྱི་ལོ་རྒྱུས་ཞིབ་འཇུག་མ་བྱེད་མཁན་སུ་རོགས་བྱས་གོང་གི་ཡིག་ཞུས་པའི་ཏར་འཕྲིན་བཏང་པ་དང་དེ་གས་དངོས་གནས་རྒྱ་ནག་གཞུང་ལ་སྟོན་ཡག་ཡོད་རེད། དེ་གས་སྟོན་དུས་བྱེད་དུས་ཙམ་པ་ཡིན་འཛམ་བུ་གླིང་ནས་ཅིག་དུ་བལྟས་པ་ཡིན་ན། ཨོ་དངོས་གནས་ཆིངས་ཡིག་དོན་ཚན་17ཟེར་དེ་དེ་ཁོ་ཁྲིམས་དང་མཐུན་པ་ཞིག་རེད། དཔང་རྟགས་ཡིག་ཆ་དེ་གས་དུ་སྒྲུབ་ཡག་ཅིག་ད་རེད། ད་ཡིན་པས་ན་ང་ཚོས་དེབ་དེའི་ནང་ལོགས་ལ་ཨ་ནི་ཏར་འཕྲིན་དེ་བཏང་དགོས་ཡག་དགོས་པ་རྒྱུ་མཚན་ག་འདྲས་ག་འདྲས་བཏང་ཡོད་མེད་ཞིབ་ཅིང་ཕྲ་བ་མར་བཤད་ཡོད་རེད། སྐབས་དེ་དུས་ཨ་ནི་པཎ་ཆེན་རིན་པོ་ཆེའི་མཚན་ཐོག་ནས་ཨ་ནི་དགུང་ལོ་11ལས་ཕེབས་མེད་པ། ཨ་ནི་འདི་ཡང་ག་འདྲས་བྱས་ནས་པཎ་ཆེན་ནང་མ་སྒང་མི་ག་རྒྱ་ནག་ལ་ཡོད་དུས་ད་གོ་མིན་ཏང་དང་གུང་ཁྲན་ཏང་ཨ་ནི་ཅིག་ནང་འཁྲུག་བྱས་ནས་གོ་མིན་ཏང་ཕར་ཐའེ་ཝན་དང་ཕར་བོད་ཚར་ནས་གུང་ཁྲན་ཏང་འདི་བྱེད་དུས་ཙམ་པ་ག་འདྲས་བྱས་ནས་ཨ་ནི་པཎ་ཆེན་ནང་མ་སྒང་དང་རྒྱ་ནག་གི་ད་ཕ་མིང་ཁོང་ཚོ་འབྲེལ་བ་བྱུང་བ། འོ་ད་ཏར་འཕྲིན་འདི་ག་འདྲས་ག་འདྲས་ག་འདྲས་ཡིན་པ་འདི་གའི་དེབ་དེ་ན་ག་ལ་འདུག་མ་རིམ་པས་བྱས་སྟོན་བཞག་པ་རེད། བྱས་ཙང་གི་རྒྱ་མིས་དེ་ཚོ་སྟོན་ཉན་དགོས་ཡོད་མ་རེད། ད་བོད་ཀྱི་སྐུ་ཚབ་ཀྱི་དབང་ཚད་ཆ་ཚང་ཡོད་པའི་མིང་རྟགས་བཀོད་ཡོད་པ་རེད་བཤད་དགོས་ཡོད་རེད། དེ་ལ་བཀོད་ཡོད་རེད། ཡིན་པས་ན་བཀོད་པའི་བརྒྱུད་རིམ་གྱི་འདི་གས་བོད་གཞུང་ནས་མར་ཨ་ནི་དབང་ཚད་ག་ཚད་སྤྲད་ཡོད་མེད། ཨ་ནི་སྐུ་ཚབ་ཚོགས་པ་ཚོ་པེ་ཅིན་སླེབས་ནས་ག་འདྲས་བྱས་ནས་བཞག་ཡོད་མེད། ད་དེའི་བརྒྱུད་རིམ་དེ་ཨ་ནི་གཅིག་མཐའ་མ་མཐའ་མ་ད་ག་སོག་རེད། ཞི་བའི་བཅིངས་འགྲོལ་སྐོར་དྲག་པོའི་བཅིངས་འགྲོལ་སྐོར་སོགས་ཀྱི་དང་པོ་ད་དེ་ཡང་ཚོགས་འདུ་རིམ་པ་ནས་བྱས་ཨ་འདི་དེབ་དེ་ན་ཞིབ་ཅིང་ཕྲ་བ་འཁོད་ཡོད་དུས་ཙམ་པ་ཡང་དངོས་གནས་ཞིབ་འཇུག་བྱེད་མཁན་ཅིག་ཡིན་ན་ཧོ་བོད་པ་ས་དེ་ཁག་མི་འདུག་ས་ཅིག་ཨ་འདི་དེབ་དེའི་ནང་ནས་ཨ་ནི་ཁུངས་ལུང་དང་དཔང་རྟགས་འདུག་ཅེས་བྱས་ལུང་འདྲེན་བྱས་ཡོད་རེད། ད་མཐའ་མ་དེ་ཨ་ད་བོད་གཞུང་རེད། རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་ ཨ་ནི་51ཟླ་བ་10པའི་ཚེས་པ་24ལ་པེ་ཅིན་ལ་བཏང་པའི་ཨ་ནི་ཏར་འཕྲིན་དེ་རེད། དངོས་གནས་བྱས་ན་ཏར་འཕྲིན་དེ་དོན་ཚན་17དེ་མོས་མཐུན་ཡོད་ས་མ་རེད། ཨ་ནི་དོན་ཚན་17བཞག་ནས་ཀྲང་ཅིན་ཝུའུ་ལྷ་སར་སླེབས་ཚར་ནས་ཨ་ནི་བོད་གཞུང་ནས་དེ་དྲི་བ་བཏང་བྱས་ཨ་ནི་དོན་ཚན་17ནང་ཡོད་པའི་དམག་སྲིད་ལྷན་ཁང་ཟེར་དེ་ག་ཚད་རེད། བོད་ལ་ཨ་ནི་དམག་མི་ག་ཚད་བཞག་གི་རེད། ད་དེ་འདྲས་ཀྱི་དྲི་བ་མང་པོ་ཅིག་བཏང་ནས་ཨ་ནི་ཀྲང་ཅིན་ཝུའུ་གིས་ད་གང་ལྟར་བོད་གཞུང་རེད། ག་རེ་ཟེར་ན་མོས་མཐུན་གྱི་ཏར་འཕྲིན་བཏང་དགོས་རེད། ཞེ་པོ་ཅིག་ད་ཚ་འདེད་བཏང་དགོས་རེད། ཡིན་ནའི་བོད་གཞུང་བཀའ་ཤག་ནས་ཨ་ནི་གོང་གི་དོན་ཚན་ད་གང་ལྟར་གསུམ་དེ་འདི་གས་ཅིག་བྱས་བྱས་ཡིག་ཐོག་ལ་སྤྲད་ནས་ཨ་ནི་ཡིག་ཐོག་སྒང་ནས་མོས་མཐུན་བྱུང་བ་ཡིན་ན་ཨ་ནི་གཞི་ནས་འདི་བྱེད་ཀྱི་ཡིན་ཟེར་ལབ་ནས་ཨ་ནི་སྐབས་དེ་དུས་ཨ་ད་ཆིངས་ཡིག་དོན་ཚན་17དེ་ད་ད་ལྟའི་རྒྱ་ནག་གི་དབྱེ་བའི་ད་གཙོ་བོ་བོད་རང་སྐྱོང་ལྗོངས་དེ་རེད་མི་ཤེས། བོད་ས་སྤྱི་ཡོངས་བོད་རིགས་ཚུད་ཀྱི་ཡོད་མ་རེད། བྱས་ཙང་ཀ་ཨ་ནི་དོན་ཚན་ནང་ལ་སྐབས་དེ་དུས་ཀྱི་བོད་གཞུང་གི་སྐུ་ཚབ་རེད། བོད་གཞུང་ནས་ཨ་ནི་གཅིག་བོད་ས་བོད་རིགས་ཁུལ་གྱི་གནས་སྡོད་ཆ་ཚང་ཨ་ནི་འཛིན་སྐྱོང་གཅིག་ལ་འོག་ལ་ཟླ་སྒྲིལ་བཏང་ཡག་དེ་ཚོའི་སྐད་ཆ་དང་བོད་ལ་དམག་མི་ག་ཚད་གནས་མ་གནས། དམག་སྲིད་ལྷན་ཁང་ཟེར་དེ་ཁོའི་དགོས་པ་རྒྱུ་མཚན་དམིགས་ཡུལ་སུ་ཡིན་མིན། དེའི་འགན་འཁྱེར་མཁན་གཙོ་བོ་སུ་ཡིན་མིན། འོ་ད་དེ་གས་དེ་ཚང་མ་ཀྲང་ཅིན་ཝུའུ་གིས་ཨ་ནི་གཞུག་གུ་ཡིག་ཐོག་ལ་ལན་སྤྲད་ནས་བོད་གཞུང་ནས་གཞི་ནས་འོ་ད་དེ་གས་དེ་བྱས་ནས་ཨ་ནི་མོས་མཐུན་བྱས་པ་རེད་མི་ཤེས། གཞན་དོན་ཚན་17རང་ལ་མོས་མཐུན་བྱས་པ་ཟེར་མ་རེད། བྱས་ཙང་ཀ་ངས་གོང་དུ་ཞུ་ཡ་རྒྱ་ནག་ནས་ཁོ་རོབ་རོབ་རོབ་ག་རེ་ཆེ་ལོང་ཆེ་ལོང་བྱས་བྱས་འདུག་སེ་བྱས་པའི་མི་ཤེས། ཨ་ནི་ཁོ་དོན་ཚན་རེ་རེ་བཞིན་ནས་གླེང་ནུས་ཀྱི་ཡོད་མ་རེད་ལ། གླེང་ནས་ག་ཚོད་རེད་གླེང་ཐུབ་ཡག་མེད་པ་ཅིག་རེད། ད་ལྷག་པར་དུ་ཨ་ནི་ད་རེས་ཀྱི་དྲི་བ་དེ་ནི་ཨ་ནི་ཟུར་ཡིག་ཅིག་ཡོད་རེད་ཟེར་དེ། ད་ཟུར་ཡིག་དེ་ཨ་ད་རྒྱ་ནག་གཞུང་ནས་ད་ལྟ་བར་དུ་གཞུང་འབྲེལ་ཐོག་ནས་ཨ་ད་ང་ཚོ་ཡིན་ན་ད་ཟུར་ཡིག་དེ་ཡོད་པ་ཅིག་མི་ཤེས་མཐོང་མ་སོང་། ཡིན་པ་ཡིན་ནའི་བོད་ཀྱི་སྐུ་ཚབ་ཚོགས་པ་དང་དེ་ཚོའི་ཨ་ནི་དེབ་ནང་ལོགས་ལ་ཟུར་ཡིག་ཅིག་ཡོད་པ་ཅིག་ལུང་དྲངས་པའི་མི་ཤེས། དོན་ཚན་ག་རེ་ག་རེ་ག་རེ་ཡིན་མིན་དེ་རེ་གཉིས་ཤིག་དྲངས་པའི་མི་ཤེས། ད་ལོ་བརྒལ་ནས་ཨ་ནི་དྲན་གྱི་མི་འདུག་མི་ཤེས། ཧ་ལམ་ཡོད་མ་རེད། ཡིན་པ་ཡིན་ན་བོད་མི་མང་ཆིངས་ཡིག་ལྕགས་སྒྲོག་ནང་ཨ་ནི་རྒྱ་ནག་གི་ནང་ཁུལ་ཡིག་ཆ་བོད་ཞི་བས་བཅིངས་འགྲོལ་བཏང་བ་ཟེར་ཅིག་གི་དེབ་དེའི་ནང་ལོགས་ནས་ཟུར་ཡིག་གི་ཡིག་ཆ་ཁག་གཉིས་ཅིག་ཡོད་པ་དེ་ད་བོད་མི་མང་ཆིངས་ཡིག་ལྕགས་སྒྲོག་ནང་ཟུར་ཡིག་དེ་གཉིས་བཏོན་བཞག་པ་རེད། ཟུར་ཡིག་གཉིས་པ་དེའི་ནང་ལ་གཙོ་བོ་གཅིག་ཨ་ནི་ག་རེ་ཟེར་ན་ད་ཅིག་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ཨ་ནི་གྲོ་མོར་བཞུགས་ཡོད་དུས་ཙམ་པ་ཨ་ནི་ཅིག་གལ་སྲིད་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་ཕྱི་རྒྱལ་ལ་ཕེབས་ཡོད་ན་ཨ་ནི་ཅིག་མ་འོངས་པ་ཚོ་བོད་ལ་ཕེབས་པ་ཡིན་ན་ཨ་ནི་ཡང་སྐུ་དབང་དེ་ག་རང་འཇགས་ཡོང་ཡག་ཆེད་དུ་འོ་དེ་འདྲས་དང་བོད་ནང་ལ་དམག་མི་ག་ཚད་བཞག་ཡག་དེ་འདྲས་ཀྱི་ཟུར་ཡིག་ཅིག་ཨ་འདྲ་དེ་ན་ཡོད་རེད། ད་ཡིན་པ་ཡིན་ན་རྩོམ་པ་པོ་གཉིས་ཀས་ཨ་ནི་ཅིག་ཟུར་ཡིག་གཉིས་འདི་ཚད་དང་ལྡན་པ་དང་རྩ་འཛིན་བྱེད་འོས་པ་ཅིག་ཨ་འདྲ་ངོས་འཛིན་ཞུ་གི་ཡོད་མ་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ཡིག་ཆ་ངོ་མ་མ་བཏོན་བར་དུ་ཨ་ནི་ག་རེ་རྒྱ་ནག་གཞུང་ད་ག་འདྲ་རྫུན་གཏམ་དང་སྐྱག་རྫུན་བཤད་ཡག་གི་ད་ང་ཚོ་ཞེ་པོ་ཅིག་གི་ཉམས་མྱོང་ཡོད་དུས་ཙམ་པ་ཨ་ནི་ཟུར་ཡིག་འདི་ཨ་འདྲ་རྒྱ་ཡིག་གི་ཡིག་ཆ་ནང་ལ་ཆ་ཚང་ང་ཚོ་ལུང་དྲངས་ཡོད་རེད། དེ་ལས་ད་འདི་ཁྲིམས་ཐོག་ག་ཚོད་རེད་དངོས་སུ་སྐབས་དེའི་ཟུར་ཡིག་ཡིན་དང་མིན་ད་ལྟ་ད་གསལ་པོ་མེད་པ་བྱས་བྱས་རྩོམ་པ་པོ་གཉིས་ཀས་ད་ག་གསལ་བཤད་བྱས་ཡོད་རེད། ལགས་སོ། ད་ད་ལྟ་བོད་ནང་ལོགས་ལ་ཡང་ད་རྒྱ་ནག་གི་ཆིངས་ཡིག་དེའི་སྐོར་ལ་དྲིལ་བསྒྲགས་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། བོད་ནང་གི་གཞོན་སྐྱེས་མང་པོ་ཞིག་གིས་ཀྱང་ད་ད་ལྟ་རྒྱ་ནག་གི་དྲིལ་བསྒྲགས་ཀྱི་ད་མགོ་སྐོར་གྱི་འོག་ལ་ཚུད་མཁན་མང་པོ་ཞིག་ཆགས་ཡོང་གི་ཡོད་ས་རེད། ད་ཆིངས་ཡིག་དེ་བཞག་ནས་ལོ་ད་70འགྲོ་གི་ཡོད་རེད། དེས་ན་དེ་གི་རིང་ལ་ད་བོད་ཕྱི་ནང་གཉིས་ཀྱི་ད་ལྟ་ང་རང་ཚོ་གི་མི་རབས་གསར་པ་ཚོ་གིས་ཆིངས་ཡིག་དེ་ལ་གོ་བ་ལེན་སྟངས་དེ་ག་འདྲ་འདྲ་ཅིག་ལེན་དགོས་རེད་དགོངས་ཀྱི་འདུག། ད་ཡིག་ཆ་དོན་ཚན་སོགས་རོགས་དེ་འདྲ་ཨ་ནི། ད་ང་ཚོས་ད་ཅིག་བོད་ནང་ལོགས་ཀྱི་གཞོན་སྐྱེས་ཚོས་ལྟ་ཐུབ་པ་ཡིན་ན། ཨ་ནི་དངོས་གནས་ཅིག་སྐབས་དེའི་ད་གནས་སྟངས་ག་འདྲས་ཅིག་འོག་ནས་བཞག་འདུག་ག་འདྲས་ག་འདྲས་བྱུང་འདུག་དེ་ཚོའི་ཐད་ལ་ད་ཅིག་སློབ་དེབ་རང་གི་ཅིག་ཡོང་གི་རེད་བསམ་གྱི་འདུག་དེ་གཞོན་སྐྱེས་ཚོ། ཨ་ནི་ཅིག་ད་མ་འོངས་པ་དེ་འདྲས་ཅིག་བྱུང་བར་ཟེར་མཁན་དེ་ཚོ་ད་དེ་ཡང་ཁོ་རིམ་པ་ཅིག་ད་འབྲེལ་ཡོད་མཐོ་རིམ་མི་སྣ་ད་ཅིག་སྐབས་དངོས་གནས་ཅིག་རྒྱ་ནག་གཞུང་དང་ཕར་ཚུར་ཡང་འབྲེལ་བ་བྱེད་ཡག་གི་དེ་འདྲས་ད་འབྲེལ་མོལ་དང་དེ་འདྲས་ཅིག་གོ་སྐབས་བྱུང་བ་ཡིན་ན་ཡང་སྐབས་དེ་ཡང་མཐོ་རིམ་མི་སྣའི་ཁོ་ད་ག་སོགས་རེད་སྔོན་མའི་བསླབ་བྱ་དེ་ཚོ་དེབ་དེ་ཚོའི་ནང་ནས་ཡང་གཟིགས་ཐུབ་པ་ཡིན་ན་སྔོན་མ་འདྲས་བྱུང་ཤག་ད་ད་ལྟ་ང་ཚོས་དེ་འདྲས་ཅིག་མ་ཡོང་བའི་ཆེད་དུ་འབད་བརྩོན་ག་འདྲས་བྱེད་དགོས་འདུག་བསམ་ཡག་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། བསོད་རྡོར་ལགས་ནས་བོད་མི་མང་ཆིངས་ཡིག་གི་ལྕགས་སྒྲོག་ཅེས་པའི་དེབ་འདིའི་སྐོར་ལ་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། དེ་འདྲའི་གོ་སྐབས་གནང་བར་ཡང་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།